ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ག་ཅིག་བརྙན་ཐུང་ང་ཚོ་ནང་ད་རིང་གཙང་མ་བཟོས་ར། ནང་ང་ཅིག་རྩིས་སྒོ་སྒེའུ་ཁུང་ཕྱི་ལོགས་ཝ་རན་ཌ་ཡོད་ར། འོ་དེ་རྩིས་བྱུག་རྒྱག་ཡིན། འདི་ངས་ལ་ལྕགས་དང་དོན་ཚང་མ་དཀར་པོ་ར། ཨ་ནི་ད་ལྟ་དེ་ལ་ད་ང་ཚོ་ཀ་ལ་ཚོན་ཁྲ་སྙིང་རྗེ་མོ་ཞིག་བཏང་ཡིན་ར། ད་འོ་ཚོན་ཁྲ་ག་རེ་བཏང་འོས་མེད་ར། རྣམ་པ་ཚོ་འདི་ག་ལ་བརྙན་ཐུང་ཡིན། འདི་ཚར་ནས་ང་ཚོ་དགོང་དག་ད་ཕལ་ཆེར་ཨོ་སྐོར་གོ་ར། ཨ་ནི་རྩིས་ཚང་མ་བཏང་ཚར་ཡི་བྱས་ནས་ཨ་ནི་ང་ཚོ་ང་གཉིས་ནུ་ང་གཉིས་རུམ་དེ་དེ་གཙང་མ་བཟོས་ཡིན་པ། སེ་ཊིང་དེ་ཤེན་བྱས་ཡིན། ཨ་ནི་ཕལ་ཆེར་ཕྱི་པོ་ཆགས་གཏོང་ར། ཕྱི་པོ་ཆགས་བྱས་ནས་བྱས་ན་ཨ་ནི་སང་ཉིན་བརྙན་ཐུང་དང་མཉམ་དུ་བཟོས་བཞག་པ་བསམ་སོང་ཡ། སང་ཉིན་ང་ཚོ་པར་སལ་སླེབས་ཀྱི་རེད། ནུ་རོགས་པ་ཨ་ཅེ། འོ་དེ་པར་སལ་འདི་དང་མཉམ་དུ་ཨ་ནི་བརྙན་ཐུང་ཅིག་བཟོས་བཞག་པ་ར། ལྷན་རྒྱས་རྣམ་པ་ཚང་མ་ལོ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ང་ཚོ་སྒོ་དང་སྒེའུ་ཁུང་ང་ཚོ་རྩིས་བཏང་རེད། ཁ་སང་ལས་ལྕགས་ཀ་ལར་བཏང་རྒྱུ་སྙིང་རྗེ་མོ་དང་ལྗང་གུ། ངས་སྒོ་ད་ག་རང་བཏང་ན་བསམ་སོང་། དེ་མིན་ན་ཌརཀ་གི་རིན་བཏང་ན་བསམ་སོང་། ཨ་མ་ཡི་ཀ་ལར་ད་ག་རང་བཏང་ཤེས་ས། ད་ག་རང་བཏང་རེད། ཚོན་ཁྲ་བཏང་རེད་ད་ནོ། ཡག་པོ་བཏང་རེད། ད་ད་འདོད་ལྷག་སོ། གཞན་པ་དངོས་གནས་བྱས་ན་བཏང་ཚར་ད་ར། ག་ཅིག་མགོ་སོ་ར། ངས་མི་འདི་ཡོད་འཇོག་ལ་ར། མི་ངན་ལ་ནུ་ཡི་ཕྱི་ལོགས་རྒྱ་ལིབ་སྔོན་པོ་བཏང་ཡ། ངས་ནང་ལོགས་དཀར་པོ་བཏང་བསྡད་ཡོད་ད་ར། ཨ་ནི་ཨེ་འདྲ་ཨེ་འདྲ་བཏང་དུས་ཚང་མ་འཐོར་གོ་ད། འོ་འདི་འཐོར་ཞིག་མིན་ལས་ངས་ཡ་དཀར་པོ་འདི་ག་སྔོན་པོ་དེ་ལ་ཨེ་འདྲ་རང་བཏང་ཤེས་པ། འཐོར་ཨེ་འདྲ་བྱས་ཀ་ལ་སྙིང་རྗེ་མོ་དཔེ་ལས་ད་ར། ད་འོ་དེ་པོ་དེ་ཚང་མ་རྫོགས་ཡ་ད་རིང་། འདི་གེཊ་བར་དུ་དང་དེ་ནས་རྫོགས་ད་ར། དེ་ནས་ཨ་ནི་ངས་ཁ་ཚ་འདི་ཕྱིན་པ་ཡ། རྫོགས་ད་ར། ཨ་ནི་ངས་མི་འདོད། ད་གཙང་བཟོས་ཡིན་ད་ར། གླིང་མི་འདུག་ཅོག་ཚང་། ཀ་ལར་ཡང་སྔོན་པོ་ལས་འདི་ཁྱེད་ཚོ་འདུག་ང་ད་ཡིན་མ་ཤེས་འདུག་ཀ་ལར་ཡང་ཁྱེད་ཚོ་འདུག་བེས་ཀོཊ་མིན་བེས་ཀོཊ་ཡ། ཁོ་ན་གཉིས་གཉིས་ཀ་འཕྲོ་འདུག་ཨའོ། བེས་ཀ་ལར་མིན་བེས། ཨའོ། ས་གཉིས་མེད་ར་གཉིས་ཀ་འཕྲོ་འདུག་ཨ་ཞེ་ང་ད་ཁ་ཤོག་ན་ཟེར་ཨ་ནི་རྒྱ་གར་དེ་འགྲམ་འགྲོས་མ་རྒྱ་གར་དེ་ལེན་པ། ཕ་རེ་ངས་འདི་ངས་ལ་ཨེ་འདི་དཀར་པོ་བཏང་ཡིན། དཀར་པོ་འདི་ག་ལ་སྔོན་པོ་ཏིས་ཅིག་མིག་ཤེས་ཨ་ནི། ཀ་ལར་སྙིང་རྗེ་མོ་ནས་ད་ལྟ་ད་ཁྱེད་ཚོ་ལི་འདུག་སྔོན་པོ་ལི་འདུག་ཀ་ལར་ད་རང་ལི་མི་འདུག་ནི། ཁོ་ནས་མ་རེད། ཁོས་ཡ་ལྗང་གུ་མིག་ཅིག་རེད། ངས་ལྗང་གུ་མིག་ཅིག་མེད་ལེན་པ། ག་ཡིན་ན་ང་ལ་ལྗང་གུ་སྐོར་ལ་འབྲེལ་བ་མི་འདུག་ལྗང་གུ་སྐོར་ལ་མེད་ལེན་པ། ང་ལ་མིག་ཅིག་མེད་ལེན་པ། མ་རེད་ཟེར། ཁོས་ལྗང་གུ་མིག་ཅིག་རེད། ངས་ལྗང་གུ་མིག་ཅིག་མི་བཏང་གང་སར་ཡང་སེ་ཡང་སེ་གང་དེ་ལའོ། ཅིག་མེད་ཅིག་མེད་ནི་གང་དེ་ལའོ་ར། འདི་ཨ་ནི། ཁ་ཆོག་ད་ཁ་ཆོག་ལེན་པ། ཁོ་ཡ་ཀ་ལར་ལྗང་གུ་ཅིག་ཟ་འོ་དེ་མིག་ཅིག་ད་མིག་ཅིག་ད་ཀ་ལར་ཨེ་འདི་ནི། ཅོག་ཙོག་ཞུས་ཏེ་ད་ད་རེད། ཉི་མ་ཆེ་འགྲོ་ཆགས་སོང་། ད་ཁོ་འདི་བཏང་དེ་ཡོད། སེམས་བཏང་དེ་ཡོད། ཨ་རིའི་ཁྱོད་ཚོ་སྟོན་གླིང་ཞུ་ཕའི་ནལ་ལ། བཱའི་བཱའི། ནུ། ནུ། ནུ་བུ། ཀྱེ་ཨམ་ཅོག་ལ་ཨེར་ཕོན་ཁྱེར་ར་ཁུག་མེད་སར། ནུ། ནུ། རིན་ཆེན་ཆེན་ཡིན། ཁ་སང་ཀ་པར་ཕ་གི་ཡོད་ར། ཀ་པར་དེ་ཧྲའོ་སམ་སི་ཡོ། ཧན་ད་ཤིན། ཀ་བ་དེ་ཕ་གིའི་ཟུར་ལ་འདི་སི་ཡ་ལ་པ་ལང་དེ་བཞག་ཡིན། ཡང་ན་ཅ་ལག་ད་དེ་ཅ་ལག་ཚང་མ་ཕར་བལྟས་ལ། ཨ་མ་པ་ལང་བེད་ཁོ་ར་བ་སྦྱར་རྒྱུ་ར་ཡ་གད་སྙིགས་གད་ཆ་ཡ་མི་འདུག་འོ་དེ་ད་འདི་བཞག་ཤག་དུ་བཞག་ཤག་དེ་པ་ལང་ཡིན་འདི་ཚང་མ་བཀོ་ཡིན་པ། ཨ་བེ་ཆ་མ་ཆ་རང་གཙང་མ་བཟོས། ཟ་རིང་དེ་བཞིན་བྱས་ཡིན་པ། Good morning, guys. མདང་དགོང་ཁང་པ་ཟ་རིང་ཆ་ས་ནས་བརྙན་ཐུང་བཟོས་བྱུང་མ་སོང་། ག་ཅི་ན་ཐང་ཡོད་ཆེ་ས་ཨ་ནི་ཡང་མགྱོགས་པོ་འདི་བཞིན་གཉིད་ཁུག་བཞིན་པ་གཉིད་ཤོག་ཞེས་ཨ་ད་ལྟ་སྟོན་གོ་ཁྱེད་རྣམ་པ་ཚོ་ལ། འདི་ཟུར་ལ་དེའི་ནག་པོ་ཞིག་ཡོད་དེ་ཡིན་པ། ཀ་བ་བྱས་སྒོ་སང་ཀ་བ་འདི་ད་འདི་ཕ་གི་ལོན་ཌྲི་བེག་ར་འདི་བེག་གསུམ་འདི་སྤྲད་རེད་ཡོ་ད་རིང་། འདི་ནུ་བེག་ད་འདི་ཁྱེར་རེད། འོ་འདི་མ་ཤེས་པ་ཡིན་འདི་རེད། འདི་ཊི་ཝི་རེད། ཨོ་ཁེ། ད་འདི་ང་ཚོ་ཨ་ཅེ་ཕའི་ནལ་འགྲོ་ཆགས་སོང་ཡ། ད་ཕ་གི་ལ་ད་ལྟ་གྱང་གི་ལ་ད་ཌི་ཛའིན་འགྲོ་བཟོས་ཡིན་པ། ནིས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་བརྙན་ཐུང་རྣམ་པ་ཚོ་ལ་ག་རེ་ཡིན་ན་ད་ད་རིང་ང་ཞིག་བརྙན་ཐུང་འདི་མི་ནས་ནང་ད་ང་ནང་ང་ཡིན་ནང་གཙང་མ་བཟོ་རྒྱུ་དང་ཡིན་འདི་བྱས། ཨ་ནི་ད་རིང་ང་ཚོ་ལ་པར་སལ་སླེབས་སོང་། པར་སལ་ཨ་ནི་ག་ནས་ཡིན་མེད། ཨ་ནི་སུས་ཀྱིས་བཏང་ཡིན་མེད་འོ་དེ་ལབ་འོང་ལ། རྣམ་པ་ཚོ་དེ་ནུ་ལ་སླེབས་རེད་པར་སལ། ཨ་ནི་རྒྱ་ཆེ་དང་རྣམ་པ་སུས་སྤྲད་ཡིན་པ་འགྲོ་འདུག་ལ་ཤ། ནུ་ལ་སླེབས་སོང་། ཨ་ནི་བཏང་མཁན་ཁོ་རང་རོགས་པ་རེད་ཤག་བསྟན་རྒྱལ་མཚན་ལ་ནི་ཡང་མོན་གྷོ་ནས་བཏང་ཤག་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ན་ཞུ་ཡ། ད་དེ་ཨན་བོག་སིང་བྱས་ཡིན་པ། ཨ་ནི་ག་རེ་ག་རེ་བཏང་འདུག་བལྟས་ཡ། འོ་དེ་འགྲམ་ཤོད་དང་། ཝའོ་དེ་ཝང་ཁྲའི་དེ་ལེ། ཨ་མ། ཝའོ། དེ། ལགས་སོ་ལེ་ལེ། ད་འདི་ན་གང་ག་འདུག་འདི་ག་ཡིན་ན། འདི་ཅང་ཉི་མ་དཔེ་ཡག་པོ་འདུག་དཔེ་མང་པོ་ཞིག་བཏང་མ་དེ། བཀའ་ཆུ། འདི། ལོས་ཡག་པོ། འདི་ཚང་མ་བཀའ་ཆུ་རེད་ཤག་བཀའ་ཆུ་ཕྲེཤ་ཕྲེཤ་ཤག་འདི་ག་རེད། འདི་ལ་ཧ་ལས་ད། མེ་ཙོ་པ་ར། མེ་ཙོ་པ། ནོར་རེད་ན་དགོངས་དག་ལས། མེ་ཙོ་པ། འདི། ཅིབ་སི། ལ་ཕུག་ཅིབ་སི། འདི་ཁ་ཚ་བོ་ཞེ་ཅག་ག་ཅི་ཁ་ཚ་བོ། མང་པོ་ཞེ་ཅག་ཁ་ཚ་བོ། འདི་གར་མ་ལས་ཤག་གར་མ། འདི་ལྕགས་རི་ཆག་སྐྱོ་ལ་ཡི་རེད་ག་རེ། འོ་དེ་ཡིན་བསམ། འོ་དེ་ལས་ཤག་ཨོ་སྤུ་ན་ཏེ། ཉི་མ་ང་ཚོ་སྤུ་ན་ཏེ་ལ་ད་སློབ་གྲྭ་དྲན་ཞིང་སློབ་གྲྭ་བ་དེ་ཡང་སྤུ་ན་སུ་བའི་ཡོད་ཟེར་གི་ཁ་ལག་ཡིན་མི་འདུག་ཨེ་འདི་མ་སྤུ་ན་ཏེ་ཉེ་བོ་པེ་ཀེ་འདི་མ་རེད། མེ་རུན་ཀ་ལར་འགྲོ་ཞེས་སོང་། ཡང་ན་པིང་ཀ་ལར་འགྲོ་ཞེས་ལས་དང་། སློབ་གྲྭ་བ་སྤུ་ན་སུ་བའི་དེ་འདྲ་ཟེར་ངའི་གོང་མོ་ཡོད་ད། སྐྱོན་བརྗོད་དང་ཁོ་ཚོ་ཡོད་མང་བོ་ཁྱེར་ལས་ཅག་ལི་ལས་ཤག་ཅག་ལི། ཨོ་ཁ་ཚ་བོ་ཡང་འདོད་འདུག་ཁ་ཚ་བོ་དེ་གཉིས་ལོགས་ཀ་རེད་ཤག་ཅག་ལི་ཡང་འདོད་ཅིག་འདུག་ཨོ་སྤུ་ན་སེ་མེ་ཡང་འདོད་ཅིག་འདུག་འདི་ག་རེ་འདུག་འདི་ཆག་སྐྱོ་དེ་རེད་ཤག་ཧ་ལས་རེད། ཅག་ལི་ཆག་སྐྱོ་དེ་རེད་ཤག་ཨོ་ཨ་ནི་འདུག་སོ། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ར། ཨ་ནི་འདི་ལའོ་སམ་ཁ་སང་ངས་བརྙན་ཐུང་བཟོས་ཡིན་པ། ང་རང་ཚོང་ཁང་དང་ཨ་ནི་ཕ་ཆོ་ཅོ་ཅིག་མེད་ཚོང་ཁང་། འདི་ལ་ལྟ་ནི་མི་འདི་མི་ངའི་སབ་སི་ཀ་རའི་བར་དང་ད་འོ་ཤིང་བ་དང་འདི་ར་འོ་དེ་ཚོ་དཔེ་མང་པོ་སླེབས་ཤག་ཅ་ལག་ཉོ་བ། ང་འགྲོ་བ་ཡིན་ན་ཡིན་ཏེ་ང་རང་ཚོང་ཁང་ནང་ཅ་ལག་དཔེ་ཡག་པོ་ཁྲིམས་ཤག་ཡང་ཚོས་ཐུགས་རྗེ་བཀའ་དྲིན། ཨ་ནི་ཅ་ལག་ཡག་པོ་དཔེ་ཁྲིམས་སོ་ལན་ར། ཅོ་ཅིག་མེད་ཅིག་ཅ་ལག་དཔེ་ཡག་པོ་ཁྲིམས་ཤག་ད་ག་ར་སྙིང་ཐག་པ་ནས། རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡས་ར། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་སྣང་བ་འགྲོ་ན་ལའིཀ་དང་ཤེར་ཡིན་གཅིག་མིན་བྱེད་རོགས་གནང་ལ་ཞུ་ཡས་ར། ཨོ་ཁེ། བཱའི་བཱའི། ཨ་ཇོ།